ལ་དྭགས་བསོད་ནམས་གླིང་གཞིས་ཆགས་སུ་རྟེན་གཞི་བྱས་པའི་ཤ་ཚ་ཚོགས་པ་ནི་ཐོག་མར་ས་གནས་ལ་འཚར་ལོངས་བྱུང་མཁན་གྱི་བོད་པའི་གཞོན་སྐྱེས་21ལྷག་མཉམ་འཛོམས་ཐོག་སྤྱི་ཚོགས་ཕན་བདེ་ཡང་ན་ཞབས་ཞུའི་ཆེད་ཅི་བྱེད་དགོས་མིན་གྱི་ཐད་གྲོས་བསྡུར་ལྷུག་པོ་བྱུང་རྗེས། མཐའ་མར་ས་གནས་ཀྱི་མི་རབས་གསར་པ་ཚོར་ཀློག་རྩལ་གོམས་གཤིས་འཇོག་རྒྱུའི་ཐད་ཐོག་མར་བརྒྱ་ཤོག་ཁག་ལ་གཟའ་མཇུག་གི་ལས་རིམ་སྤེལ་ནས། ད་ལྟའི་ཆར་དངོས་སུ་མི་མང་གི་དཔེ་མཛོད་ཞིག་ལ་གྱུར་ཡོད་པ་ཞིག་རེད་འདུག་དེ་ཡང་ཤ་ཚ་ཚོགས་པ་ཐོག་མར་བྱུང་ཚུལ་གྱི་ལོ་རྒྱུས་ལ་ཚོགས་མི་པད་མ་སྒྲོལ་མ་ལགས་ཀྱིས། དམིགས་ཡུལ་གསུམ་ནི་གཙོ་བོ་བྱས་ལ་དམིགས་ཡུལ་གཅིག་ལ་ཕབ། འདི་ང་ཚོས་ག་འདྲས་ཕབ་རེད་ལབ་ན། ང་ཚོ་ད་ད་ལྟ་ཀེམ་ཁག་ལ་འདི་བྱས་ནས་གཟའ་ཉི་མ་རྟག་པར་འགྲོ་སྐོར་ར་རྒྱག་ཡ་གི་དུས་ཚོད་གཅིག་སྐབས་ལ་ང་ཚོ་ད་Tibet Fund ལ་འབྲེལ་བ་བྱས་བྱས་ནས་ང་ཚོ་ལ་རོགས་རམ་རག་ཡོད་ར། དངུལ་གྱི་ཆ་ནས་རོགས་རམ་དང་དེབ་ཉོ་ཡ་དེ་འདྲ་བྱུང་ཡོད་རེད། ད་ང་ཚོ་འོ་དེ་དེབ་དེ་ཚོ་འཁྱེར་བྱས་ནས་ཀེམ་ཁག་ལ་གཟའ་ཉི་མ་ལ་སྐོར་ར་རྒྱག་དགོས་ར། ད་སྐབས་དེ་ལ་དེ་དུས་ཙམ་པ་ལ་རྒན་རྒན་ཚེ་ལགས་ཕེབས་བྱས་ནས་ང་ཚོ་ལ་ཨ་ནི་ཚོགས་མི་དེ་ཚོ་མཉམ་དུ་ལ་རྒན་ལགས་མཉམ་དུ་གྲོས་བསྡུར་བྱས། ཨ་ནི་རྒན་ལགས་ཀྱིས་ང་ཚོའི་ལས་འགུལ་ག་འདྲ་ག་འདྲ་བྱེད་ཀྱི་ཡོད་མེད་བརྟག་ཞིབ་འདྲ་བོ་བྱས་རེད། ཨ་ནི་རྒན་ལགས་ཀྱིས་ང་ཚོ་ལ་ལམ་སྟོན་ག་རེ་གནང་སོང་ལབ་ན། ཁྱོད་ཚོའི་དམིགས་ཡུལ་གསུམ་ལབ་ན་ད་རྒྱ་ཆེ་དྲགས་རེད་ར། དམིགས་ཡུལ་གསུམ་རྒྱ་ཆེ་དྲགས་འདུག་དམིགས་བསལ་གྱི་ད་ལྟ་ང་ཚོ་གཞོན་སྐྱེས་ལ་ཨ་ནི་ལས་ཀ་ཐོག་ལ་ར་ལག་ཤེས་སྦྱང་ཡ་དང་འདི་འདྲ་ལ་ས་གཅིག་ཨ་ནི་གཅིག་ང་ཚོ་གི་བོད་དོན་ཐོག་ལ། ཨ་ནི་འདི་ཚང་མ་གཙོ་བོ་ག་རེ་སྒང་ལ་ཐུག་གོ་ལབ་ན། གལ་སྲིད་ང་ཚོ་གི་དཔེ་ཀློག་འདི་སྒང་ལ་ཤུགས་རྒྱབ་ཐུབ་ན། ལས་ཀ་གཞན་པ་ཚང་མ་ཞབས་པའི་ཞོར་ལ་འགྲུབ་འགྲོ་གི་རེད། ཨ་ནི་འོ་བྱས་ནས་ང་ཚོ་གི་དམིགས་ཡུལ་གཙོ་བོ་འདི་ད་དཔེ་ཀློག་ཁང་ལ་ཕབ། ཤ་ཚ་ཚོགས་པ་ལ་ད་ལྟའི་ཆར་ཁྱོན་ཚོགས་མི་ལྔ་ཡོད་པ་དང་། ཚོགས་མི་གཉིས་ཀྱིས་དུས་རྒྱུན་དུ་ཤ་ཚ་ལ་དུས་ཚོད་གཏོང་གནང་གི་འདུག་ལ། གཞན་གསུམ་གྱིས་དང་བླངས་ཞབས་ཕྱི་ཞུ་བཞིན་འདུག་ཤ་ཚ་ཚོགས་པ་བཙུགས་དགོས་པའི་དགོས་མཁོ་ལ་ཚོགས་མི་རྣམས་ཀྱིས་སོ་སོར་དེ་སྔོན་གཞོན་དུས་ནས་དཔེ་དེབ་ཀློག་རྒྱུའི་ཁོར་ཡུག་མཐུན་རྐྱེན་དང་གོམས་གཤིས་དམིགས་བསལ་མེད་རྐྱེན་གྱིས་དཀའ་ངལ་མང་དག་འཕྲད་ཡོད་པ་དང་། དེ་དག་མི་རབས་གསར་པ་ཚོར་མི་འཕྲད་པའི་རེ་བ་ཡིན་པ་གསུངས་གནང་སོང་། དེང་སང་གཞོན་སྐྱེས་ཚོར་མཐུན་རྐྱེན་མང་དག་ཞིག་ཡོད་ན་ཡང་། ཀློག་རྩལ་འདི་ག་ཚོད་གལ་ཆེན་པོ་ཡིན་པའི་སྐོར་ཚོགས་མི་ཟླ་བ་སྒྲོལ་མ་ལགས་ཀྱིས་བརྗོད་དོན་ལ། ང་རང་ཚོ་ཚང་མ་མཁྱེན་གསལ་རེད། ཀློག་རྩལ་གྱི་ཁེ་ཕན་ག་རེ་ག་རེ་ཡོད་རེད། དེ་སྐད་ཡིག་གཅིག་པོ་ཡར་རྒྱས་འགྲོ་གི་མ་རེད། སོ་སོ་གི་ཤེས་ཚད་ཡོན་ཏན་གཅིག་པོ་ཡང་སོ་སོ་གི་བསམ་བློ་བཏང་སྟངས་ཡིན་ན་རེད། སོ་སོ་གི་ཐག་གཅོད་ཡ་ཡིན་ན་རེད། དེ་ཚོ་ནུས་པ་ཧང་སང་ཡར་རྒྱས་འགྲོ་བ་ར། ཨ་ནི་འོ་འདི་བྱས་ནས་ད་ང་ཚོ་གི་དམིགས་བསལ་གྱི་དེ་ཀློག་རྩལ་ལ་དམིགས་བསལ་གྱི་ནི་ང་རང་ཚོ་དོ་སྣང་སྤྲད་བྱས་ནི་དཔེ་མཛོད་རྒྱ་ཆེ། ཨ་ནི་ད་ད་ལྟ་ཡིན་ན་ཚགས་ཚུད་པོ་འགྲོ་གོ། ང་ཚོ་མན་ཇུ་ཤྲི་འདྲ་བོ་ཆ་བཞག་ན་བཙན་བྱོལ་ནང་ཡོད་ན་མེད་ན་ཅིག་ཆགས་ཡོད་ར། བྱིས་པའི་སློབ་སྦྱོང་དང་ནི་མཉམ་དུ་ལ་ང་རང་ཚོ་གི་ད་རེ་བ་བཅོལ་ས་ཡིན་ན་རེད། བསླབ་བྱ་ལེན་ས་ཡིན་ན་རེད། ཁོ་རང་ཚོ་ཆགས་ཡོད་རེད། ཨ་ནི་ཁོང་ཚོ་གིས་ཨ་ནི་ང་རང་ཚོ་ལ་ལམ་སྟོན་གྱི་འོག་ནས་ཨ་ནི་བྱང་ཐང་ཁག་དེ་ཚོ་ལ་ད་ཀློག་རྩལ་ནང་ལོགས་ལ་དམིགས་བསལ་གྱི་སྤུ་གུ་ཆུང་ཆུང་ལ་ང་ཚོས་ཤུགས་རྒྱག་དུས། ཨ་ནི་བྱང་ཐང་ཁག་གི་ཕ་མ་ཡིན་ན་རེད། ང་རང་ཚོ་བསམ་གླིང་ཕ་མ་དེ་ཚོ་ལ་དཔེ་ང་ཚོ་ཟབ་སྦྱོང་བྱེད་ཀྱི་ཨ་ནི་གོ་སྐབས་ཅིག་བྱུང་། ཤ་ཚ་ཚོགས་པའི་ལས་རིམ་མང་དག་སྤེལ་བའི་ནང་ནས་དམིགས་བསལ་གྱིས་བྱང་ཐང་འབྲོག་པའི་ས་ཁུལ་གྱི་སློབ་ཕྲུག་རྣམས་ལ་ཀློག་རྩལ་དང་འབྲེལ་Reading Intervention Program ཞེས་པའི་ལས་གཞིའི་ཐོག་སྐོར་སྐྱོད་གནང་བ་དང་། ཤ་ཚ་ཚོགས་པའི་ཚོགས་མི་ཚེ་རིང་ནོར་བུ་ལགས་ལ་མཚོན་ན། ཁོང་རང་ཉིད་བྱང་ཐང་ནས་འཚར་ལོངས་བྱུང་བ་ཞིག་ཡིན་དུས། ཁོང་རང་གིས་དམིགས་བསལ་བྱང་ཐང་དང་འབྲེལ་ཤ་ཚ་ཚོགས་པའི་ཕུགས་ཀྱི་རྨི་ལམ་ལ། བྱང་ཐང་སྡེ་བ་ལ་ཡང་ང་ཚོ་གིས་ད་དེ་འདྲས་ཅིག་མ་འོངས་པ་ལ་དེ་འདྲས་བྱུང་ཐུབ་པ་ན། འདི་ང་ཚོ་དངོས་གནས་ཁོར་ཕན་ཐོགས་ཐུབ་ས་རེད། ག་ལ་ན་ང་འདྲ་བོ་ན་བྱང་ཐང་ར་དངོས་གནས་དེབ་ཀློག་ཡག་གི་ཁོར་ཡུག་ཡོད་སྐྱོ་བོ་རེད་ཡོ། ཁོར་ཡུག་ཡོད་ཡོད་མ་རེད་ལབ་ན་འགྲིག་གོ་རེད། ད་དེ་རིང་སང་ཏིས་ཤིག་ཡག་འགྲོ་གི་ཡོད་མ་གཞི་ང་ཚོ་སྐབས་ལ་དངོས་གནས་ཁོར་ཡུག་སྐྱོ་བོ་ར། ཨ་ནི་ཅིག་གང་ཡིན་ནའི་བསླབ་བྱ་མཁྱེན་མཁན་དང་ཅིག་དེབ་གང་ལ་དེ་འདྲས་བྱེད་དགོས་དེ་འདྲས་བྱེད་དགོས་ལབ་ནས་གལ་དམིགས་བསལ་ལབ་མྱོང་མེད་ར། ད་འུ་ཆིན་ད་ད་ལྟ་ང་ཚོ་ཤ་ཚ་དེ་ཨོ་ཆགས་ཚར་རོ། ད་འགོ་བཙུགས་ཕྱིན་ཨོ་འགྲོ་གོ་ར། ག་ལ་གང་འཚམ་ཞིག་འགྲོ་གོ་ར། ད་འདི་མུ་མཐུད་ནས་འདི་ནས་བྱེད། འདི་དང་ཞར་དང་ཞོར་ལ། བྱང་ཐང་ལ་ཡང་ཨ་ནི་ང་ཚོ་སྤུ་གུ་ལ་ཡང་དེབ་ཀློག་ཡའི་གོམས་གཤིས་ཡིན་ནའི་རེད། ཨ་ནི་ཕ་མ་སྤུ་གུ་གསོ་སྐྱོང་བྱེད་སྟངས་དེ་ཚོ་སྒང་ལ་ཅིག་དེ་འདྲས་བྱུང་ཐུབ་ན། ཨ་ནི་ད་ད་ལྟ་ང་ཚོ་ཇི་ལྟར་བྱེད་འོ་རེད་ཤ་ཚོགས་པ་ཡོད། ད་འདི་མུ་མཐུད་ནས་ད་འདི་ག་ལ་ཡང་བསྐྱར་ཡར་རྒྱས་བཏང་བྱས་བྱས་ནས་མང་མང་བྱེད་ཐུབ་ན་འདི་ང་ཡག་པོ་ཡོང་ས་རེད་བསམ་ཡ་ཅིག་འོ་དེ་འདྲ་ཞིག་འདུག་པད་མ་སྒྲོལ་མ་ལགས་དང་བསྟན་འཛིན་དཔལ་ལྡན་ལགས་གཉིས་ནི་དུས་རྒྱུན་དུ་ཤ་ཚ་ལ་དུས་ཚོད་གཏོང་གནང་གི་ཡོད་པ། ཁོང་གཉིས་ཀྱིས་ཤ་ཚ་ཚོགས་པར་ཉིན་རེའི་མི་ཚེ་དང་འབྲེལ་བསྟན་འཛིན་དཔལ་ལྡན་ལགས་ཀྱིས་གསུངས་དོན། སྤུ་གུ་ཁ་ཤས་ར་སྔས་མ་ཅིག་སླེབས་མ་མྱོང་གི་དེ་འདྲས་དེ་ལ་སླེབས་ཡོད་ར། འོ་འདི་སླེབས་རྒྱུ་དེ་ཚོ་ཁོང་ཚོ་ག་རེ་ལབ་ན་གོམས་གཤིས་ཅིག་མི་འདུག་ར། ཨ་ནི་ང་ཚོ་ག་བྱེད་ཀྱི་ཡོད་ལབ་ན་ཨུ་ཚུགས་ཅིག་རྒྱག་གི་མེད་ང་ཚོ་གི་ར། བཞག་བཞག་ཡོད། ཁོ་རང་ག་བྱེད་ཡིན་ཅིག་ཉི་མ་གཅིག་བཞག་ཉི་མ་གཉིས་བཞག་ཨ་ནི་ཁོང་ཚོ་གཞས་འདྲ་བོ་བཏང་གི་ཡིན་འགྲོ་ཡིན་དེ་ལབ་ཡོད་ར། ཨ་ནི་མཚམས་མཚམས་ག་བྱེད་ག་ཡོང་གི་ཡོད་ལབ་འདུག་ང་རང་ཚོ་དྲི་བ་བཏང་ར། ཨ་ནི་ཁོང་ཚོ་ཁོ་རང་ཚོ་ད་དེ་ལ་ང་ཚོ་གི་རང་དབང་ཅིག་སྤྲད་དགོས་ར། ཕི་རི་ཌམ་ཅིག་སྤྲད་དགོས་ར། འོ་དེ་ཕི་རི་ཌམ་དེ་ཨིན་ཇོའི་བྱ་ལི་དང་ཁོང་ཚོ་རྩེད་མོ་རྩེ་རྒྱག་རྩེ་ཞིག་ར། ནི་ང་ཚོ་ཡི་ཅེ་བཀག་སྡོམ་ཅེ་བྱེད་མི་ཡ། ད་ག་ལེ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 ་ཨ་ནི་ང་ཚོ་གི་ད་ཁྱོད་ཀློག་ཡ་མིན་པས་ཨེ་འདྲ་འགྲོ། ང་ཚོ་སྐད་ཆ་བཤད་དང་ནམ་རྒྱུན་འགྲོ་སྐད་ཆ་བཤད་ཡ་ཞུ་བས། ཨ་ནི་ག་ལེ་ག་ལེ་ག་ལེ་ཁོ་ད་ཀློག་ཡ་དཀའ་ལས་ཁག་པོ་འདུག་ཨེ་འདྲ་འགྲོ་ལབ་ནི་མིན་ད། ཨ་ནི་ཉི་མ་གཅིག་བྱས་ཉི་མ་གཉིས་བྱས། ཨ་ནི་དེང་སང་ད་ཁོ་རང་ཁོ་རང་གི་དེབ་འཁྱེར་ནས་འགྲོ་ཡ་ཞུ་གི་ཨ། ཁོ་རང་གི་ལབ་ཡི་འདུག་ར། ཁོ་རང་གི་ཨེ་འདྲ་ལབ་སོང་། ང་ཡར་རྒྱས་འགྲོ་ཡ་འགྲོ་ལབ་ཡ་ཞུ། ཨ་ནི་ང་ཚོས་ད་འདུག་ལབ་ཡ་ཁོ་ད་ང་ཚོ་གི་དངོས་གནས་ར་ད་ཁ་ལོ་ད་བེད་ཁོ་ར་ད་ཁོ་ཁ་ལོ་ད་བེད་ཁོ་ར་ཁོ་རི་ཌར་ཆགས་རེད་ལབ་ད་ང་ཚོ་ལབ་ཡི་མེད། ད་ཡིན་ན་ཡང་ཁོ་རང་གི་ངོས་ནས་ད་ཨེ་ཕར་ཅིག་ཡོད་ར། དཀའ་ལས་རྒྱག་རྒྱུ་ཅིག་ཡོད་ར། ད་སྔས་མ་ག་འདྲས་ཅིག་ཡོད་མེད། ད་ལྟ་ག་འདྲས་ཅིག་ཡོད་མེད། འདི་དཔེ་མི་སྲིད་ཀྱི་ཁྱད་པར་ཤུགས་ཆེན་པོ་མཐོང་གི། ཡང་ད་ལྟའི་ཆར་ཤ་ཚ་ཚོགས་པ་ལ་དངོས་སུ་དཔེ་མཛོད་ཀྱི་ས་ཆ་ཞིག་ཡོད་པ་དེ་ཡང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་རྒྱབ་སྐྱོར་འོག་གཞོན་ནུ་ལྷན་ཚོགས་ཀྱི་ཡིག་ཚང་དེ་ཆགས་ཀྱི་ཡོད་པ་ཚོགས་མི་བསྟན་འཛིན་དགེ་བྱེད་ལགས་ཀྱིས་གསུངས་སོང་། ང་ཚོས་རེ་བ་རྒྱག་པ་རེད་ར། གཞོན་ནུ་གི་རྒྱུན་ལས་འདི་ངན་ག་ཅིག་ཡོད་ར། ཨ་ནི་རེ་བ་རྒྱག་དུས་ཨ་ནི་གཞོན་ནུ་ཁོང་ཚོས་ཨ་ནི་སྔོན་མ་ནས་ཡང་ཁོ་རང་ཚོ་འཆར་གཞི་ཞིག་བཏིང་འདུག་ད་དེ་ན་ཨ་ནི་དཔེ་མཛོད་བཟོ་ཡ་དེ་འདྲ་འཆར་གཞི། ཨ་ནི་ང་ཚོ་གི་ཅིག་དམིགས་ཡུལ་འདི་གབ་ཅིག་རྒྱག་ཡོད་དུས་ར། ཨ་ནི་ཁོང་ཚོ་གི་ཨ་ནི་ང་ཚོ་གཡར་ཡ་བྱས་སོང་ར། ཨ་ནི་ཁོང་ཚོ་ཡིན་ནི་ཨ་ནི་དངོས་གནས་འོ་ར་སེམས་ཤུགས་བྱས་ནས་ཨ་ནི་ང་ཚོ་ལ་འདི་ག་རེ་འོ་ར་ས་ཆ་ཅིག་ཡོད་ར། ཨ་ནི་རིན་མེད་ལ་གཡར་ཡ་དང་ཨ་འདྲ་བྱུང་ཡོད་རེད་ཞུ་ཡ། གཤམ་ལ་ཤ་ཚ་ཚོགས་པར་དུས་རྒྱུན་དུ་དཔེ་དེབ་ཀློག་པར་ཡོང་མཁན་སློབ་ཕྲུག་འགའ་ཞིག་ལ་འདི་ག་རླུང་འཕྲིན་ཁང་ནས་ཤ་ཚར་ཅིའི་ཕྱིར་དགའ་པོ་ཡོད་ཅེས་དྲིས་པར། ཁོང་ཚོ་གི་སྒྲུང་དེབ་ལ་དབྱིངས་ཞུགས་ཡ་དེ་ཨེག་ཊི་བི་ཊི་གི་བརྒྱུད་ནས་བྱས་ཏེ་མི་མང་པོ་སྒྲུང་མང་པོ་མདུན་ལ་སི་པིག་ཨབ་བྱེད་བཅུག་ཡ་དང་དེ་ཀ་རེཇ་སླེབས་བྱས་འོ་དེ་བྱས་ནས་སྙིང་རྗེ་པོ་མཐོང་སོང་། ང་རང་ཉིད་ནས་སྒྲུང་དེབ་ཀློག་ཡ་དགའ་པོ་ཡོད། ཨ་ནི་ཤ་ཚ་ནང་སྒྲུང་དེབ་མང་པོ་འདུག་ཨ་ནི་འོ་དེ་གི་ཤ་ཚ་དགའ་པོ་བྱུང་། ཤ་ཚ་དེ་ནང་སྒྲུང་དེབ་མང་པོ་ཡོད་དེ་སྒྲུང་དེབ་མང་པོ་ཀློག་ན་དེ་ཕིའུ་ཅར་ལ་སག་སེ་སི་ཕུལ་ཆགས་རེད། ཤ་ཚ་ཚོགས་པ་ནི་ཁེ་ཕན་མེད་པའི་སྤྱི་ཚོགས་ཞབས་ཞུའི་ཚོགས་པ་ཞིག་ཡིན་དུས་ཐོག་མ་ནས་བོད་ཀྱི་ཐེབས་རྩ། བསོད་ནམས་གླིང་ས་གནས་བོད་ཀྱི་གཞོན་ནུ་ལྷན་ཚོགས། དེང་སང་དབྱིན་ཡུལ་ལ་ཡོད་པའི་བོད་ཀྱི་ངལ་སེལ་ཐེབས་རྩ་དང་སྒེར་པ་ཁག་ཅིག་རྒྱབ་སྐྱོར་འོག་མཐུན་སྦྱོར་བྱེད་བཞིན་འདུག་ལ། དཔེ་དེབ་ཡོང་ཁུངས་ནི་འཇམ་དབྱངས་ཤེས་ཡོན་ཞབས་ཞུ་ཁང་དང་། ཤེས་རིག་ལས་ཁུངས། རྡ་སར་རྟེན་གཞི་བྱས་པའི་བོད་སྨྱུག་དཔེ་སྐྲུན་ཁང་དང་འདི་ག་ས་གནས་ནས་དེབ་མི་ཉུང་བ་ཞིག་པར་སྐྲུན་གནང་གི་འདུག་ལ། ཡང་སྒེར་པ་ཁག་ཅིག་གིས་རྒྱབ་སྐྱོར་ཡང་གནང་གི་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གིས་ལ་དྭགས་ནས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུས།